ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Puzep channel. ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་དེ་ལ་རིན་པོ་ཆེ་ཕེབས་ཀྱི་འདུག་དབང་འདུག་འོ་དེ་ད་ག་འདྲ་རེད་མེད་ད་སྟོན་གྱི་རེད་ཞུ་ར། ཨ་ནི་དགོན་པ་སླེབས་ཚར་ཡོང་འདུག་ཡོ། རྒྱ་ལོ་དགོན་པ་སླེབས་ཡོད། ཨ་ནི་ད་ཚང་མ་སྒུག་བསྡད་ཤག་མི་པུ་ར་སྒུག་བསྡད་ཤག་སྟོན་འོང་རེད་ཡོ། ད་རིན་པོ་ཆེ་ཕེབས་རྒྱུ་རེད་ཡོ། སྟོན་འོང་ལོ། ཚང་མ་སྒུག་བསྡད་ཤག་ད། མི་ཚང་མ་སྒུག་བསྡད་ཤག་རིན་པོ་ཆེ་ཨ་ཅེ། ཨའོ། མི་མང་པོ་སླེབས་ཤག་བསྐྱར་དུ་ཕེབས་ཀྱི་ད་ཕ་ཁོ་རང་ཁོང་བཞུགས་ཁྲི་ལ་བཞུགས་ཡས། མི་ཞེ་པོ་སླེབས་ཤག་ང་ཚོ་མོ་རོ་རྒྱབ་དེར། ད་གློག་སླེབས་མི་འདུག་འོ་དེ་ཡ། ཚང་མ་ཡང་འདྲ་སྒུག་བསྡད་ཤག་རེ་བ་ཞིག་དེ། གཙང་མ་བཟོས་འདུག་ག་ད་ངའི་རན་ཕན་དང་། འཇམ་པའི་དབྱངས་ཀྱི་དོན་དག་ངོ་མ་དེ། དགོས་པ་ངོ་མ་དེ། དམིགས་ཡུལ་ངོ་མ་དེ། དངོས་པོ་གི་གནས་ཚུལ་ག་རེ་ཡིན་པ་ཆ་ཚང་ཧ་གོ་ཐུབ་ཡ་གི་ཆེད་དུ་དེ་ནི་འཇམ་པའི་དབྱངས་གསོལ་བཏབ་ཡོད། मंजुश्री का, उनका कार्य सिर्फ दिमाग को तेज करना, गहराई तक जानना, इतना तक सीमित नहीं है। मंजुश्री के युगों का अपना स्वभाव संपूर्ण रूप से अगर जान जाएंगे, तो उससे आपको गुरु की प्राप्ति होगी। और यानी आप कह सकते हैं, आप भी भगवान बन सकते हैं। རྨི་ལམ། རྨི་ལམ་རྨིས་ནས། उनका जो लक्षण है, वो बाहर कोई आदमी है, कोई ईश्वर, यीशु है, ऐसी सोच रखते हैं। ཡིན་ན་ཡང་རྒྱ་གར་གྱི་སྤྱི་བཏང་རྒྱ་གར་གྱི་སྔགས་དེ་ཕྱི་ལོགས་ནས་ཡོང་གི་རེད། वैसे बाहर की जो देवता है, देव है, वो बाहर की དེའི་ནང་ནས་ནང་པ་སངས་རྒྱས་པའི་ ཞྭ་མོ་གོན་ན་ཡ་ལོ་18་19་འགྲོ་གི་འདུག་ལ་ལས་ར། ཨ་ཁྱོད་ཚང་མ་ངའི་ལབ་རྒྱུ་དངོས་གནས་རེད་མ་རེད་ལ་ལོ་ཁམས་བྱ་ལོ། འདི་སུ་ཡོད་ར་འདི་ཆབ་ཆབ། ཨ་ནི་འདི་འུ་ཚོ་ཡིན་ཞུ་དང་འདི་ར་ཁ་ཤ་ར་ཐུ་ཡ་འདི་སུ་མ་ མར་པོ་འདུག་ཌི་སི་མར་པོ་འདུག་ཌི་སི་མར་པོ་ཤ་འདི་ཁ་ཐུག་བོད་སོས་སོང་ར། འདི་མོ་ར་ཨ་ནི་མོ་ཆུང་བ་ར། ད་བོད་ཡིན་ནའང་ཟེར་ན་ད་ལྟ་སྡེ་བ་ལ་ཤ་མོ་ལ་ཆུང་བ་ར། ཆུ་ཤོང་ཡོད་ཞག་ཚོད་མོ་ཆུང་བ་རེད། འབྱུང་བ་ཁམས་གསུམ་སྲིད་གསུམ་གང་བཞུགས་ཀྱི། འོག་མིན་འཇམ་དབྱངས་ཀྱི་སྤྱན་སྔར། ཚར་སོང་། ད་རིན་པོ་ཆེ་འདི་ཞིག་བྱིན་རླབས་གནང་གི་འདུག་ཚང་མ་ལ། ཕྱག་དབང་དང་བྱིན་རླབས་གནང་གི་འདུག་དབང་རྫོགས་སོང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དབུལ་ན་མ་དང་ཡིད་ཀྱང་མི་འདའ་ཞིང་། སྤྱོད་པ་རྣམ་དག་ཡིན། བསྔོ་བ་བཟང་པོ་འདི་དག་ཇི་ལྟ་བ། དེ་ལྟར་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། ཆེན་པོ་ཡི་ནི་བསྔོ་བ་དང་། ཀུན་ཏུ་མི་འགྱུར་བར་དེ་ཡི་བྱ་ཚེ་རིང་རེད་འདུག་ར། འཛིན་གྲྭ་འཛིན་གྲྭ་ཞིག་ཞོག་རེད། ཨེག་སི་ཌེན་ཊི་ཕོག་ཤག་དེ། གཟབ་གཟབ་མ་བཏང་ན་མོ་ཊ་ཨེ་འདྲ་ཡོད་དེ་མ་ན་ནས། ད་ཚང་མ་ལོང་དེ་ཨེག་སི་ཌེན་ཊི་ཆེ་གི་དེ་འདྲ་ཚང་མ་ཁ། དེ་ད་དེ་ལ་ཨེག་སི་ཌེན་ཊི་ཨེ་འདྲ་ངན་པ་ཅིག་ཕོག་ཤག་ཨ་ནི་འོ་ཤི་ནི་ད་མོ་ཊ་གཟབ་གཟབ་བྱས་མ་བཏང་ན་ཨེ་འདྲ། ད་དེ་ལ་མོ་དེ་ལ་ཨེག་སི་ཌེན་ཊི་ཕོག་ལེགས་འདུག་རུམ་ད་ལང་ཀ་པེ་དེའུ་དེར་ད། འདི་རེད་དེ། མ་ན་ནི་ལབ་ཅོ་རང་རེད་དང་ཀ་ལད་གི་ཁྱི་མ་རེད་ར། དུང་གོ་ཡོད་ཤི་ནང་སོ་གི་ཤི། ཡོད་ཤི་ནང་དུ་བེད་བཅོམ་དེ་ཤི་ར། ཨ་གྲོང་གསེབ་དང་ཊུ་རི་སི་ར། ཨ་གྲོང་གསེབ་ཊུ་རི་སི་ར་ཨ་ནི་འཛིང་ཤི། ཨ་ནུ་ཤི་ཡ་ལང་གལ་ཁར་དེ་སོང་ཙམ་ད། ལི་གལ་འགྲོ་དུ་པྲ་ཊ་ཕིག་ཊ་ཕིག་ཆེ་དེ་ཚང་མ་དེ་དེ། ཤང་སོ་པའི་དུས་ཨེག་སི་ཌེན་ཊི་ཕོག་ར་ཤི། ཨ་ནི་ཡང་དགོན་པ་ལ་འདི་ཆེ། ཤེས་ནས་ཕྱི་ཚན་ཡང་རྒྱུ་ཆེ། དགོན་པ་མི་ག་དང་བར་ཆད་ལ་ཡོད་ཤི་ནང་སོ། ཨ་ནི་འོ་དེ་མོ་ཊ་གཅིག་དུང་ག་རྒྱག་རྒྱུ་དེ་ཡ་དེ་མི་ཚང་མ་གང་ས་ཊ་ཕིག་ཊ་ཕིག་ཆགས། ཤི་བས་ན་དེ་ལང་ཀ་དེ་དཔེ་ཡག་པོ་རེད་ད། ཊུ་རི་སི་དང་གྲོང་གསེབ་རེད་ད། ཨ་ཕྲུ་གུ་ཤོད་ཡིན་གྲོང་གསེབ་གྲོང་གསེབ་ཞིག་ར། ཨ་སྐད་ཆ་ཏིག་ཏིག་བཤད་རན་ཚ། ཨ་ན་ད་ཡ་དེ་ཊུ་རི་སི་དང་གྲོང་གསེབ་ར་རྙོག་དྲ་མང་པོ་བྱུང་ལང་ཀ་ཁྱི་མ་ཁ་དེ། ཊུ་རི་སི་གི་མོ་ཊ་དེ་ཡ་ཕ་ཆ་སེ་ཤ་ཤ་ར། ན་ན་དེ་གྲོང་གསེབ་གི་མོ་ཊ་དེ་དེ་ཤ་ཤ་ར། ཨ་ཁྱི་མ་ལ་ན་ན་སྐད་ཆ་རྙོག་དྲ་མང་པོ་ཐུག་པུ་ལིས་སྐད་བཏང་ཞིག་རྙོག་དྲ་མང་པོ། ཨ་ནི་དབང་ཚོ་ཚོ་ཨ་ནི་ང་ཚོ་འགྲོ་དུས་ར་རང་ཅག་མ་ན་ལི་ལ་ཊུ་རི་སི་མང་དྲགས་ནས་ར་པར་ཀིང་བྱེད་ས་རག་གི་མི་འདུག་ང་ཚོ་བ་ས་ཞིག་དགོན་པ་ཡི་མ་མ་ཤ་ཡིན་ར། ཉི་མ་ཉི་མ་ང་ཚོ་བསྡད་ས་ཞོད་ར། ཉི་མ་ང་ཚོ་མ་ན་ལི་བསྡད་འོ་ར། འོང་དེ་ཨེ་ར་བསྡད་འོ་ཤེ་དགོན་པ་རེ་བསྡད་ར། ཨ་ནི་གང་སེད་མར་ཀེ་ཊི་འགྲོ་ཡ་ར་མ་ལུ་འགྲོ་ཡ་ལབ་འདས་དུས་པར་ ཀིང་བྱེད་ས་རག་གི་མི་འདུག་ཊུ་རི་སི་ཊི་མང་ཆེ་མོ་ཊ་དཔེ་མང་པོ་འདུག་ར། ཨ་ནང་བཞིན་ང་ཚོ་པི་ལེ་ནིང་ཅེན་ཇི་ཡིན། ཐུག་པ་འཐུང་ག་འགྲོ་དགོས་སོང་ཟེར་མ་ན་ལི་ཐུག་པ་ཞིམ་པོ་ཞིག་མ་ནུ་མར་ཀེཊ་ལ་ཡོ། ད་པི་ལེ་ནིང་ཅེན་ཇི་ཡིན། ད་ང་ཚོ་པེ་ཊི་ལུ་འགྲོ། པེ་ཊི་ལུ་འགྲོ། པེ་ཊི་ལུ་ཐུག་པ་འཐུང་ཡིན་ནོ། ཐུག་པ་འཐུང་ཡིན་ནོ། འོ་སྐད་ཆ་ཞིག་ལན། སབ་སི་ཀ་རའི་བར་གྱིས་ངའི་ཨ་མ་ལ་དང་པོ་ཡང་ང་ཚོ་རུ་པི་ལ་དབང་ཚུགས་ར། རུ་པི་ལ་དབང་མ་རེད་ཁ་རེ་ཨ་མ། དབང་འགྲོ་ཞིག་རེད། མཇལ་ཁ་འགྲོ་ཞིག་རེད་ར། འོན་ཏེ་ཆེ་ར། ཨ་ནི་འོན་ཏེ་ལབ་ནས་ང་ད་མཇལ་ཁ་ང་བྱས་རང་མ་སོང་། ངའི་ཨ་མ་འོང་ཚུ་འགྲོ་ར། ག་ཅི་ན་དང་པོ་ང་ལ་ཨི་མར་ཇེན་སི་ལས་ཀ་ཆུང་ཆུང་ཞིག་ཐོན་སོང་ར། ཨ་ནི་ཁྱི་ངའི་ཁྱི་ནད་པ་ཆགས་སོང་ར། འོན་ཏེ་མེད་ང་འགྲོ་ཐུབ་སོང་ར། ཨ་ནི་ད་གྲགས། ཨ་ནི་གྲགས་ལ་ན་ཏེ་སོ་སོ་ར། ཨ་ནི་སབ་སི་ཀ་རའི་བར་གྱིས་ངའི་ཨ་མ་ལ་ཡ། སབ་སི་ཀ་རའི་བར་སུ་ཡིན་ན་ཧ་མ་སི་ར། སྙིང་རྗེ། འོན་ཏེ་ངའི་ཨ་མ་ལ་སྐྱིད་འདི་ཐམ། ཨ་ནི་ལ་ཤ་ཨ་མ་ལ་ཨ་ནི་སེམས་ཤུགས་མ་ཆག་ཨ་མ་ལ་ཨ་ནི་བསླབ་བྱ་མང་པོ་རྒྱག་ཤི་ད། ཨ་མ་ལ་ཡ་སྐད་ཆ་མང་པོ་ལ་ཤི། ཨ་ནི་སྐྱིད་འདི་ཐམ་ཞིག་ར། འགྲོ་རོགས་བྱེད་དུ་ལ་ཡང་ཡང་སྐྱོ་དགུ་ནས་ཡང་སྐྱིད་འདི་ཐམ་ཞིག་ར། འོ་ཚང་མ་ལ་thank you so much ལོ། ཨ་ནི་ངའི་ཨ་མ་ཚང་མ་ལ་ཐུགས་རྗེ་ལ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ག་ལ་ན་ང་ལ་དཔེ་ཡག་པོ་རོགས་པ་བྱེད་ཀྱི་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ར་ཐུགས་རྗེ་ཆེ་ལབ་ཡིན། ག་ལ་བས་ཕལ་ཆེར་ར་ང་རང་ཕལ་ཆེར་བི་ལོག་དེ་ངས་བཟོ་གི་ཡོད་འགྲོ། ཚང་མ་སྙིང་རྗེ་ཨ་མ་ལགས་ཨ་མ་ལགས་ཨ་མ་ལགས་ལབ་ཀྱི་ད། དངོས་གནས་ལས་འདི་ར་རྒྱབ་སྐྱོར་དཔེ་ཡག་པོ་སྤྲད་ཀྱི་འདུག་ར། སེམས་པའི་གཏིང་ནས་ར་ཐུགས་རྗེ་ཆེ་ལབ་ཡིན་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། བསྐྱར་དུ་བཅར་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ད་ང་ཚོ་དབང་ཚར་སོང་། ཨ་ནི་དབང་ཡག་པོ་རག་སོང་། མཇལ་ཁ་ཕྱག་དབང་ཚང་མ་རག་སོང་། ཨ་ནི་ད་མ་ནང་སླེབས་ཚར་ཡིན་པ། ད་ཇསི་ད་ལྟ་རང་ལས་ཁ་ལན་ཏིས་ལང་ཀ་ལ་ཡང་སབ་ཇི་རོ་དང་ཨ་ནི་རོ་ཉོས་ནས་ལྷག་སོང་ཡ། འོ་དེ་གས་ཨ་ནི་ཚང་མ་ལ་དངོས་གནས་འོ་ར་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ང་ཉིད་ཅག་ཐོག་ནས་ཡོད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། ཨ་ནི་ག་ལ་འོ་ལ་ན་ད། ད་ཁ་སང་ངས་ཁྱི་སྤྲད་སོང་། ཁྱི་སྤྲད་ནས་སྙིང་རྗེ་ཁྱི་ཡང་དཔེ་ཡག་པོ་ཉར་ཡིན་ད། ཟླ་བ་གཉིས་འགྲོ་སྐྱོ་ག་ཅིག་བར་ཌེ་རུ་བཏང་ཞིག་རོགས། ང་ལ་བི་ཌིའོ་དེ་ཞིག་བསྐུར། ཆུང་ཆུང་ཞིག་བསྐུར། ངས་བི་ཌིའོ་དེ་ངས་དེ་ཟུར་དེ་བཞག་འོ་ལོ། ངས་བི་ཌིའོ་དེ་ཡོད། ཨ་ལ་ངས་ཁྱི་སྤྲད་ཚར་དང་ཚོ་གི་ཕོན་འགྲོ་བཏང་སྐད་ཆ་རུ་དྲིས་མེད། ཁྱི་ལ་ཁ་ཅིག་ཡོད་ཁར་ཅིག་གང་དགོས་སྐད་ཆ་དྲིས་མེད། སྙིང་རྗེ་ད་ཁོ་རང་ཚོ་ཕ་ནས་ང་ལ་བསྐུར་སོང་ལམ་སང་། ཁྱི་ཡན་དེ་ང་ཚོ་ལས་ཡག་ང་ཚོ་ལས་མང་ང་ད་ཡག་ག་ལྟ་ཡོད་ས་རེད་དུས་ད་ན། ག་ལ་ན་ཁོ་ཚོ་རང་ཁྱི་གཅིག་མ་ཞོག་མ་ང་ཚོ་ད་ཁྱི་གསུམ་བཞི་ཟེར་རོ། ཁོ་རང་ལ་སྙིང་རྗེ་ཁྱི་གཅིག་མ་ཞོག་མ་ར་འོན་ཏེ་ཁོ་ཁྱི་དཔེ་ཡག་པོ་ལྟ་གི་ཡོད་ས་རེད་སྙིང་རྗེ། ང་སྙིང་རྗེ་སེམས་པ་དཔེ་དགའ་བོ་བྱུང་སོང་། ད་ང་ཚོ་ཡོ། སྤྲད་ས་ནོར་མི་འདུག་ལ་སེམས་པ་ན་ཡོ་དེ་འདི་ཆེ་གི་འདུག་ཡོ་བདེ་གི་འདུག་ད་སེམས་ཁྲལ་མི་འདུག་ད་ག་བ་འགྲོ་ན་འགྲིག་ཤག་ད་ཁྱི་འགྲོ་ས་པུ་ར་མི་ཡག་པོ་ལ་འགྲོ་ཤག་ལ་སེམས་པ་ན་དྲན་གི་འདུག་ར། ཁོ་རང་ལ་བི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ར། ངས་བི་ཌིའོ་དེ་ངས་དེ་ཟུར་དེ་བཞག་འོ། ངས་ཁོ་ཁ་སང་ཧེ་པི་བར་ཌེ་བཏང་ཟེར་རོ། འོ་ནི་ངས་བཞག་འོ་ཟུར་ལ་ཕྱིན་ཅི་ཞིག་ལོ། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁ་སང་དེ་ལ་ང་ཚོ་དེ་དབང་ཚོགས་དུས་ཡོད། དབང་ཚོགས་དུས་ཨ་ནི་ཨ་མ་ལ་བི་ཡོད་སྙིང་རྗེ་ད་སབ་སི་ཀ་རའི་བར་གྱི་ཨ་མ་ལ་དངོས་གནས་ཐམ་ཨེ་འདྲ་རོ་ཆེ་ཤ་རོ། ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི། ག་ལ་དཔེ་དགའ་བོ་བྱུང་སོང་། ད་མི་ཨ་མ་ལོ་ཆེན་པོ་རོ། ཨ་ནི་སྙིང་རྗེ་ད་ང་རང་སབ་སི་ཀ་རའི་བར་གྱི་གཞིས་ཆགས་པ་ཀེམ་དབང་ལ་ཐུག་དོ་ཡ། དེ་དུས་ང་ཁྱིམ་མེད་ང་སྙིང་རྗེ་མེད་ག་ལ་ན་ལས་ཀ་དེ་གལ་ཆེན་པོ་རོ་ཐོན་སོང་། ཨ་ནི་འོ་དེ་འགྲོ་ཡི་གཅིག་ད་ཁྱིམ་མེད་ང་རོགས་ཁྱེར་སོང་། ངས་ཁྱི་གཅིག་དེ་ཡ་དེ་ནད་པ་རོ་ཆ་སང་ན་འོ་དེ་གི་སྨན་ཁང་འགྲོ་བ་ཁྱེར་དུས་ཨ་ནི་ཁ་སང་ང་དབང་འགྲོ་ཡ་རག་མ་སོང་། འོ་དེ་དུས་ད་དབང་ལ་ན་ང་ཚོ་གཞིས་ཆགས་ཀྱི་ན་དེ་འདིར་ད་ཁ་ལོ། ཁ་སང་ད་ཆ་གང་དེ་དགོན་པ་འགྲམ་ལ་ཆར་པ་ས་བ་རྒྱག་དུས་ཨ་ནི་རབ་གནས་དང་ཨ་ནི་དབང་མཉམ་དུ་རུ་ཡིན་ས་རེད། འོ་དེ་དུས་ཨ་ནི་ཨ་མ་ལ་ཐུག་དོ། ཨ་མ་ལ་ཐམ། ཨ་ནི་ཨ་མ་ཁྱེད་རང་ག་ཅིག་ག་ཡ་མ་རེད། སེམས་པ་འདི་བྱེད་དགོས་མ་རེད། ཨ་ནི་རོ་ད་སེམས་གསོ་རོ་བཏང་ཤག་འོ་འདི་ད་སུ་ཡིན་ན་ཧ་གོ་མེད། ད་སུ་ཡིན་ན་འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད། ང་རང་གཉིས་ཆ་ཡིན་རོ། མ་རེད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི། ཅེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡོད་རོ། འདི་གཅིག་ལབ་ཡ་ལྷག་ཤག་ད་ཏ་རིག་དྲུག་བདུན་གཉིས་ཆ་ང་སྦུག་རེད་ཤག་རོ། ཨ་ནི་ང་རྡ་རམ་ས་ལ་ད་སླེབས་ཐུབ་ས་སླེབས་ཐུབ་ཡ་མ་རེད་དོ། ཏ་རིག་9་ལ་མ་གཞི་སླེབས་ཡ་མ་རེད་ཤག་སྐུ་རུམ་ཡོད། རུམ་ལ་ཁྱི་བཞག་ཆོག་གི་ཡོད་ན་ང་ལ་ཕོན་ཀོན་ཊེག་བྱེད་རོགས་བྱེད་ལབ། ང་ལ་ཁ་སང་བུ་ཡ་རབ་ལགས་ཀྱིས་ཐུགས་རྗེ་ཆེ་ལབ་ཡོད་ར། ཁོའི་ནམ་བར་སྤྲད་སོང་། ངས་ཕོན་ནང་སྐད་ཆ་དྲིས་པ་ནི་ཁྱི་བཞག་ཆོག་ས་མ་རེད། བཞག་ཐུབ་ས་མ་རེད་ས། ག་ལ་ན་ཁོང་ཚོ་ཕ་ཡ་དེ་ད་ལྟ་མི་བསྡད་མཁན་ས་ལ་རུམ་ལ་བསྡད་མཁན་མི་དེ་ཚོ་ར། ཁོང་ཚོ་ལ་ཏིས་ཁག་པོ་འདུག་ས། ཨ་ནི་འོ་དེ་གི་ཨ་ནི་ང་ད་རུམ་གཞན་པ་ཞིག་ལྟ་འོ་འདུག་ཡ། འོ་དེ་ཏ་རིག་9་ད་བསྡད་ར་ཏ་རིག་9་བསྡད་ཡ་རེད་པ། འོ་དེ་གི་ད་སྐུ་ཏིས་ཡ་ཁྱི་བཞག་ཆོག་གི་ནོ་ལེཇ་འགྲོ་ཡོད་ན་སྐུ་ང་ལ་ཀོན་ཊེག་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ། ང་ལ་ཡ་ཁྱི་གསུམ་ཡོད་དཀའ་ལས་འདུག་ཡ། ཁོང་ཚོ་དེ་བཞག་ནས་ཡོང་འདུག་ས་མ་ལྟ་མཁན་ཡོད་མ་རེད། ཨ་ནི་འོ་དེ་གི་ཕ་མ་ཁྱི་རང་གིས་ཁྱེར་གི་འདུག་ར། ཨ་ནི་འོ་དེ་ད་རུམ་ལ་ཡ་ཁྱི་བཞག་ཆོག་གི་ཡོད་ན་ད་ང་ཚོ་འགྲིག་ཤག་ག་ལ་ན་ངའི་རུམ་ལ་ཁྱི་ཡ་རུམ་ལ་གཅིན་པ་བཏང་གཙང་ཆ་བཏང་ཨེ་འདྲ་གང་དགོས་བྱེད་ཀྱི་མ་རེད། ག་ལ་ང་ཚོ་གི་ཕྱི་ལོགས་ཁྱི་འགྲོ་སྐོར་དུས་ཚོད་ཡོད། ཁོང་ཚོ་རུམ་ཁང་པ་ནང་ལ་བཏང་གི་མ་རེད། ད་འོ་དེ་སྐུ་ནོ་ལེཇ་ཡོད་ན་ང་ལ་ཡིན་གཅིག་མིན་གཅིག་ཀོན་ཊེག་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་ཅེ་ནལ་འདི་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ། ཨ་ནི་ཏ་རིག་7་ལ་ང་ལྡི་ལི་སླེབས་ཀྱི་ཡོད་རོ། ཨ་ནི་ཏ་རིག་8་ཞོགས་ཀས་ཕ་ནས་མི་ཡོང་གི་ཡོད་ན་སྐུ་ང་ལ་ཀོན་ཊེག་བྱེད་རོགས་བྱེད། མ་ན་ལི་འགྲོ་མཁན་ཡོད་ན་ཨ་ནི་ང་ཚོ་ཡང་དགོང་ཡང་བི་ཏ་ཁ་ལོ་ཕྱེད་ཀ་ཉུང་ཉུང་ལེན་ནས་ང་ཡར་ཡོང་གི་ར། མཉམ་དུ་སྟོང་པ་ཡོང་བ་ལ་ད། འོ་དེ་གི་ཏ་རིག་7་དགོང་དག་ང་དེ་ལྡི་ལི་འབྱོར་གི་འདུག་ར། ཨ་ནི་ཏ་རིག་8་ལ་ང་ཕ་ནས་ཚུར་ཐོན་ཡ་གི་ཡང་ད་བར་དུ་དམིགས་ཡུལ་ཡོད། ཨ་ནི་ཏ་རིག་8་ལ་ཡར་མ་ན་ལི་ཕྱོགས་ལ་ཡར་ཕེབས་མཁན་འགྲོ་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ། ལྡི་ལི་ནས་ཡར་ཕེབས་མཁན་ཡོད་ན་ང་ཡ་དགོང་ཡང་དེ་བཅར་ནས་ཡོང་གི་རེད། བིལ་ཀུལ་ རོ་ཡ། ཁ་ལ་ན་ང་ཡ་ཤོ་སྟོང་པ་འགྲོ་ལ་ད་ང་མི་ཏིས་ཁེ་ལ་ན་ང་ལ་བི་ཡ་ཨ་ན་བ་ན་ཏིས་ར་ཡི་རོ་ཡ། ཞིའུ་ཞིའུ་ད་ར་གོ་མ་རེ་ནི་ད་མ་མ་འགྲོ་དུས་མི་ཁྱིན་འགྲོ་རེ་ཡ་ཤོ་སྟོང་པ་ཡོང་ཡ་ལ་ད་མི་གཅིག་གཉིས་ར་ན་ཨ་ནི་འོ་ནི་ཨ་ན་བི་ན་ཆ་ཏིས་ཤིག་ཆར་ང་ར་སྣུམ་ལོ་ཡ་ད་ནི་འོ་འདི་ཡ་ནི་ཏ་རིག་8་ཞུ་གི་ལྡི་ལི་ནི་ཚུར་ཡོང་གི་ཡོད་ན་སྐུ་ཞིག་ང་ལ་ཏ་རིག་7་ཁོ་རང་ལ་ཀོན་ཊེག་བྱེད་རོགས་བྱེད་ལ། ཨ་ནི་ང་ཏ་རིག་7་དགོང་དག་ལྡི་ལི་ལ་བསྡད་ཁེ་བ་འདུག་ར། མེད་ན་ང་ཨ་ནི་ཏ་རིག་7་དགོང་དག་ཁོ་རང་ཐོན་ཡ་ཡིན་པ་ཡིན་མིན་ན་མི་མ་ར་ན། རོ་ང་གལ་སྲིད་ང་ལ་འབྲེལ་བ་རོ་མ་བྱུང་ན་ང་ཏ་རིག་7་དགོང་དག་ཁོ་རང་མ་ན་ལི་ལ་ཚུར་ཐོན་ཡོང་གི། ཏ་རིག་8་ཞུ་གི་ང་དེ་འབྱོར་འདུག་རོ། འོ་འདི་གི་ཨ་ནི་གལ་སྲིད་ཡ་མ་ན་ལི་ལ་ཡ་ཡོང་ངེས་རོ་ཡོད་ན་སྐུ་ཞིག་ཏ་རིག་8་དེ་བ་ལྡི་ལི་ཕྱོགས་ནས་ང་ལ་འབྲེལ་བ་གནང་རོགས་གནང་ལས་རང་ནི་ང་ཡ་མཉམ་དུ་ཁྲིད་ཡོང་གི་ཡིན་ལས་རོ། མུ་ཏི་ར་ཡིན་ཚང་མ་ལ་ཐ་ར་སི་པ་ལ་གི་ཏི་ར་གི་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ལ་ནི་ལའུ་མར་ཤེར་ག་ཤེར་ན་ཁྱུན་སིག་པེ་ཨ་བོ་ཏ་གི་དུ་ནས་ཆུ་ཐོ་ཡ། པེ་དགའ་བོ་བྱུང་། དུ་ནས་ཏ་རོ་ཤ་ལོ། ནེག་སི་ཊི་ད་ན་ས་པེ་ལོ་ཉི་མ་གཉིས་ཡང་མ་མི་སྐྱེ་གི་ར་ཨ་ཚུ་ལི་ར་ཨ་ནི་ང་ཚོ་དྷ་རམ་ས་ལ་ལས་དྷ་རམ་ས་ལ་ཐུག་ར་ཨ་ནི་ཚང་མ་ཨ་ནི་ཀྱི་ཆུག་ལོ། ཨ་དྷ་རམ་ས་ལ་ཨ་ཞུ་དུ་སོ་ལོ་ཨ་ད་དེ་ལོ་ཚང་མ་ཨ་ནི་ད་ལྟ་དེ་ལས་ནི་སབ་སི་ཀ་རའིབ་པར་འདི་ཐུག་འདུག་ར། དེ་གཞིས་ཆགས་ནང་ལོགས་ལ་ཐུག་འདུག་ཕྱི་ལོགས་ལ་ཐུག་འདུག་དེ་ནས་ཚེ་འཕེལ་གྱི་ལ་ས་ཨ་མ་གི་ཨ་མ་དེ་ངས་ཨ་མ་ག་ཞིག་ཁ་ལོག་ཏོ། དེ་ངས་མོ་ཊ་ནང་ཡོང་དུས་ལ་ས་ཨ་མ་ལ་ཁྱེད་ཀྱི་ཐམ་ནི་སབ་སི་ཀ་རའིབ་པར་གྱི་དེ་ལ་དབང་ཡོད་དུས་སྐབས་སུ་ཡ་ཀན་ཏན་ནི་ལེགས་འདུག་ང་ལས་ལེགས་འདུག་རན་ཏན་ད་ལས་ཁ་ལ་ཐུག་འདུག་མ་ན་ལི་དགོན་པ་ཅི་ཡག་འདུག་སབ་སི་ཀ་རའིབ་པར་ཐུག་འདུག་འདི་ལས་ཚེ་ཁུ་ལུ་མ་ན་ལི་ཡ་ཞི་མི་མ་ད་ཕྱི་ལོགས་ནས་ལེགས་ཡོད་མི་དུང་ཟིག་དགའ་སྡུག་ཞིག་འདུག་འོ་འདི་ཚང་མ་སེམས་པ་སྐྱིད་པོ་རུ་བྱུང་གི་འདུག་ར། ཐུགས་རྗེ་ཆེ་ལ་ཚང་མ་ལ། འོ་དེ་གི་སྐད་ཤིག་ཏུ་ཚ་པ་ཞིག་དང་ཁ་སོམ་དེ་གི་དང་ཨ་ཆེ་ནོ་ཡང་པེ་ཚར་གི་འདུག་རླུང་ལངས་ན་རླུང་ལངས་འདུག་སོ་སོ་སྐད་ཆ་རླུང་ལངས་འདུག་ཨ་ནི་འདི་རླུང་ལངས་གི་ར། ད་འདི་ངས་འུ་ཚོ་ནང་རླུང་ལངས་འདུག་ཨ་ཁ་འདྲ་ཤོག་ར་ལ་ཡི་ར། ཨ་ནི་ད་ལྟ་ཡང་ཁ་ལོ་ས་ཐུགས་རྗེ་འདྲ་ཞིག་འདུག་ར། སེམས་པ་དཔེ་དགའ་བོ་བྱུང་འདུག་ཨ་ནི་འོ་དེ་ར་ཨ་ནི་ཤེར་བྱེད་རོགས་བྱ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་ར། ཚང་མ་ལབ་ཡུ། ཨ་ནི་ཚང་མ་ག་བ་དེ་ན་ཚ་ཀུ་ནག་རོགས་གནང་། ནང་མི་མཉམ་པོ་འཆམ་པོ་བྱེད་རོགས་བྱེད་རོགས། མི་ཚེ་ཉུང་ཉུང་རེད། འོན་ཏེ་ནང་མི་ཚང་མ་མཉམ་པོ་འཆམ་པོ་བྱེད་རོགས་བྱེད། འོན་ཏེ་འོ་ལྕགས་པོ་ནང་རོགས་གནང་། སབ་སི་ཀ་རའིབ་པར་གྱི་མཉམ་པོ་གུ་གུ་དེ་ལ་སེ་པེ་གི་ཐུགས་ཆེ་ལས་ས་ཡིན་ནའི་ང་རང་ཡིན་ནའི་ཡང་གུ་ཡིན་ནའི་ཨ་ཁོ་ཐུགས་རྗེ་ཆེན་པོ་ཡིན་ལ། Thank you so much ལ། ང་ནི་མཉམ་པོ། ཚང་མ་ལབ་ཡུ། མིང་མ་ལབ་ལས།